ལ་དྭགས་བོད་ཁྱིམ་སློབ་གྲྭ་གཡུ་ལོ་བཀོད་ཁོངས་སུ་གཏོགས་པའི་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་ཏེ། དམིགས་བསལ་ཁྱིམ་ཚང་དེ་ཉིད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ཕྱི་ལོ་2018ལོར་གསར་འཛུགས་བྱུང་བ་ཞིག་རེད་འདུག། དེ་ཡང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་དང་ལ་དྭགས་ཡུལ་པ་ཁོངས་ནས་འདོད་བློ་ཡོད་མཁན་ཕ་མ་སོ་སོས་རང་གི་བུ་ཕྲུག་སུ་ཞིག་གི་འཕྲོད་བསྟེན་དང་དགོས་མཁོར་བསྟུན་ནས་བོད་ཁྱིམ་དམིགས་བསལ་ཁྱིམ་ཚང་ལ་གཏོང་གི་འདུག། དམིགས་བསལ་ཁྱིམ་ཚང་ཐོག་ཞིབ་ཕྲར་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་དོན་དུ། 2017ལོ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙང་ནས་ཨ་ནི་དམིགས་བསལ་གྱི་དགོས་མཁོ་ཅན་གྱི་སྤུ་གུ་མང་པོ་ཞིག་མཇལ་ཁ་ཞུ་གི་ཡོད་པ། མཇལ་ཁ་ཞུ་མཁན་ནང་ལོགས་ནས་དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཐད་ཀར་ཨ་ནི་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ལ་འདུག་ཟེར་ནས་བཀའ་གནང་། ཨ་ནི་ཨ་མ་ལགས་ཀྱིས་ཤར་རྒྱག་བུ་ཕྲུག་ཁྱིམ་སྡེ་ལ་ཕེབས་བྱས་ནས་འགན་འཛིན་ལྷན་ཚོགས་སྐབས་དེ་དུས་དང་ཚུར་མཇལ་འཕྲད་གནང་། ཨ་ནི་ལས་གཞི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཟེར་ནས་བཀའ་གནང་གི་འདུག། ངེས་པར་དུ་འགོ་བཙུགས་དགོས་འདུག་ཞེས། ཨ་ནི་དེ་ནས་2018ལོ་ལ་ང་ཚོས་འདི་འགོ་བཙུགས་པ་རེད། ལ་དྭགས་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ནས་ཇི་ལྟར་རེ་སྐུལ་གནང་བ་བཞིན། རྒན་བྱང་ཆུབ་སྒྲོལ་དཀར་ལགས་དམིགས་བསལ་ཁྱིམ་ཚང་འགོ་མ་བཙུགས་སྔོན་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྔོན་འགྲོའི་དགེ་རྒན་གནང་ཡོད་པ་དང་། དམིགས་བསལ་ཁྱིམ་ཚང་དེ་བཙུགས་བྱས་རྒན་ལགས་ཀྱིས་འགན་འཛིན་ཕྱག་ལས་གནང་རྗེས་ད་བར་བོད་ཁྱིམ་ལ་ཞབས་ཞུ་བསྒྲུབས་ནས་ལོ་37འཁོར་གྱི་ཡོད་པ་རེད་འདུག། ད་ལྟའི་ཆར་དམིགས་བསལ་ཁྱིམ་ཚང་ནང་ཁྱོན་སློབ་ཕྲུག་གྲངས་བདུན་ཡོད་པས། ཁོང་རྣམས་ཀྱི་གནས་སྟངས་སྐོར་ཞིབ་ཕྲར་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་དོན་དུ། ད་ལྟ་བུ་མོ་གཅིག་དེ་བྱང་ཐང་ནས་སླེབས་ཡོད། ཨ་ནི་མོ་ལ་ད་ལྟ་ཨིན་ཀླུ་སིབ་བྱས་བྱས་ནས་ཨ་ནི་ཕར་འཛིན་གྲྭ་བཞི་པ་ནང་ལ་སློབ་ཚན་སྦྱང་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་བུ་གཅིག་དང་བུ་མོ་གཅིག་ཡོད། ཁོ་གཉིས་ཆ་ད་ལྟ་སྔོན་འགྲོ་གསུམ་པ་ཡིན། ཨ་ནི་སྔོན་འགྲོ་གསུམ་པ་ནས་ཨ་ནི་ཕར་ད་རྗེས་མ་ལོ་ཨ་ནི་ཕར་འབྲིང་སློབ་ལ་གཞི་རིམ་འོག་མ་ལ་འཛིན་གྲྭ་དང་པོ་ལ་ཨ་ནི་འདུག་སེ་སྡོད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་སྤུ་གུ་ཚོར་སྣང་དང་ཨ་ནི་སྤུ་གུ་གཅིག་སྐད་ཆ་བཤད་མ་ཐུབ་མཁན་ཨམ་ཅོག་མ་གོ་མཁན་ཞིག་ཡོད། ཁོ་ནི་ད་sign language ཐོག་ནས་དཔེ་ཡག་པོ་འགྲོ་གི་ཡོད། ཨ་ནི་ད་ལྟ་ཁོ་ཆུང་ཆུང་རེད། ཨ་ནི་རྗེས་ལ་ཆེ་དུས་ཆེ་དུས་ཐོག་ནས་དཔེ་གྲུང་པོ་ཆགས་ས་རེད། ཁོ་རང་གི་ད་གར་རྗེས་མ་ལ་ཁོ་རང་གི་དམིགས་ཡུལ་དེ་ད་ཨ་ནི་ད་འགྲུབ་ཡ་ཉག་གཅིག་རེད་ཟེར་མ་ལབ་ན་མ་འགྲིག་མི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤུ་གུ་གཅིག་ཨ་ནི་ཡུལ་མི་གི་སྤུ་གུ་ཞིག་ཡོད། ཨ་ནི་ཁོ་དང་པོ་སླེབས་དུས་ཙམ་པ་ལ་ཨ་ནི་ལངས་ས་གཅིག་ལ་ལངས་བསྡད་ས་གཅིག་ལ་བསྡད་ཨེ་འདྲ་ཅིག་ཁྱོན་ནས་མེད། ད་དེ་ནས་ཡར་རྒྱས་འགྲོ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 ་ད་དེང་སང་ད་མི་དེ་འདྲས་སླེབས་ན་ཨ་ནི་ཁོ་རང་ཡར་ལངས་ཀྱི་ཡིན་ལབ་ཡ་དང་ཨ་ནི་དགོངས་དག་ལབ་ཡ་ཁོ་རང་ནོར་འཁྲུལ་ཡིན་ལབ་ཡ་དེ་གས་ཚང་མ་ཚོར་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཅོ་ཅོ་དང་པོ་སླེབས་དུས་ག་ཁོ་ཅིག་ཚོར་བ་ད་ག་མེད། ད་དེང་སང་ཚོར་བ་དཔེ་མི་སྲིད་ཡག་པོ་ཡོད། དམིགས་བསལ་ཁྱིམ་ཚང་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་མཐུན་རྐྱེན་བསྐྲུན་ནས་ཁོང་རྣམས་ལ་ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་དེ་སློབ་ཕྲུག་བྱིངས་དང་མཉམ་པོར་གནང་སྟེ་འཕར་མ་དགོས་མཁོ་ཅན་གྱི་སློབ་ཕྲུག་ཀུན་གྱིས་རང་གི་ནུས་པ་དང་བསྟུན་ཁྱིམ་ཚང་རང་ལ་ཨ་མ་ལགས་གཉིས་དང་དགེ་རྒན་གཉིས་ཡང་ཕི་སོ་ཐེ་ར་པིས་སམ་ཕྱི་བཅོས་གསོ་ཐབས་མཁས་པའི་ལམ་སྟོན་འོག་ཁོང་རྣམས་ལ་ལུས་སྦྱོང་དང་འཛིན་གྲྭར་སྦྱངས་པའི་སློབ་ཚན་རྣམས་བསྐྱར་སྦྱོང་གནང་གི་འདུག། ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་གི་བརྒྱུད་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སློབ་ཕྲུག་གཞན་རྣམས་གང་འདྲ་སློབ་སྦྱོང་བྱེད་ཀྱི་ཡོད་པའི་ཐོག་མིག་དཔེ་བཟང་པོ་ཐོབ་པ་དང་སློབ་ཕྲུག་གཞན་རྣམས་ལ་དམིགས་བསལ་སློབ་ཕྲུག་ཀུན་གྱི་སྐོར་དོ་སྣང་དམིགས་བསལ་སླེབས་པའི་བརྒྱུད་སློབ་གྲྭའི་ཁོར་ཡུག་དམིགས་བསལ་ཞིག་བསྐྲུན་གྱི་ཡོད་དུས་དམིགས་བསལ་ཁྱིམ་ཚང་གི་དགེ་རྒན་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་བསམ་འཆར་འདི་ལྟར་བཏོན་བྱུང་། ང་རང་ཚོ་སློབ་གྲྭ་བྱིངས་ཀྱི་མཉམ་དུ་ལ་ཁྲིད་ཐུབ་ན་ཨ་ནི་ཁོང་ཚོ་མིག་དཔེ་བཟང་པོ་ལྟ་ཡ་ཡོད་རེད། དེ་འདྲའི་བསམ་འཆར་བཏོན་པ་ཡིན། འདི་དང་ནང་བཞིན་གྱི་ཨ་ནི་ཕྱིས་སུ་ལ་ང་རང་ད་ང་ཉི་མ་དང་པོ་ཁོ་རང་སླེབས་པ་དང་སློབ་སྤྱི་དང་དབུ་འཛིན་དང་ཨ་ནི་རྒན་བྱང་ཆུབ་ལགས་ང་ཚོ་སྤུ་གུ་ཆ་ཚང་ང་ཚོ་ཕར་སྔོན་འགྲོ་ཨ་མའི་མཉམ་དུ་ལ་འཛིན་གྲྭ་འཛོམས་ཡ་འདི་འགོ་འཛུགས་འདི་འདྲ་བྱས་པ་ཡིན། ད་ཕ་གི་ལ་ཕྱིན་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཁོང་ཚོ་གིས་དཔེ་མི་སྲིད་ཀྱི་དགའ་སྣང་ཕ་གི་སྤུ་གུ་ཚང་མའི་མཉམ་དུ་ལ་སྤུ་གུ་བྱིངས་ཀྱི་མཉམ་དུ་ལ་སློབ་འཛིན་གྲྭ་འཛོམས་ག་འགྲོ་ཡ་ཡིན་ཟེར་བ་ཙམ་གྱིས་ཁོང་ཚོ་དཔེ་དགའ་སྣང་དང་ཚོར་སྣང་ཞེ་པོ་ཅིག་འདུག། ཨ་ནི་འདི་བྱས་ནས་ང་ཚོ་ཕ་གི་ལ་འཛོམས་དུས་ཀྱི་འཛོམས་པ་ཨ་ནི་འཛོམས་པ་ནང་བཞིན་གྱི་ཕ་གི་ན་སྤུ་གུ་ཚོ་ཨ་ནི་ཁོང་ཚོ་སྤུ་གུ་གཞན་པའི་མཉམ་དུ་ལ་ཁོ་རང་ཚོ་ཅིག་རོགས་པ་བྱེད་ཡ་དང་ཁོང་ཚོ་ང་ཚོ་དེ་ཚོ་རྒན་པ་ཡིན་པའི་ཆ་ནས་ཁོང་ཚོ་ཆུང་ང་ལ་རོགས་པ་བྱེད་ཡ་དང་བྱམས་སྐྱོང་བྱེད་ཡ་དང་ཨ་ནི་ཁོང་ཚོ་གིས་སོ་ཨ་ཙི་སྙིང་རྗེ་ད་ཁོང་ཚོ་ང་ཚོ་ལ་གས་དེ་ཞན་པ་འདུག་བསམ་ཡ་གི་ཕར་ཕྱོགས་ཀྱི་སྤུ་གུ་དེ་ཚོ་སྙིང་རྗེ་ཟེར་ཡ་དང་ཨ་ཅིག་སྤུ་ཅོ་ཅོ་ཨ་ཅག་ལབ་ནས་དགའ་སྣང་བྱེད་ཡ་དང་དེ་འདྲས་ཀྱི་ཚོར་བ་དཔེ་མི་སྲིད་ཀྱི་ཕན་རླབས་ཆེན་པོ་འདུག་ཟེར་ཡ། ཨ་ནི་ཕ་གི་ལ་ང་ཚོ་སློབ་ཁྲིད་སློབ་ཚན་ག་རེ་བྱས་པ་ཡིན་ན་དེ་འདྲས་སུ་ཁོ་རང་ཚོ་ལ་མིག་དཔེ་བཟང་པོ་རག་གི་ཡོད་པ་ཙང་ཁོང་ཚོ་གཞན་པ་དེ་ཚོ་གི་སྤུ་གུ་བྱིངས་དེ་ཚོ་གི་ཨང་པོ་ད་དང་པོ་ཟེར་དགོས་རེད། དེ་ཚོ་ལ་ཨ་ནི་དམིགས་བསལ་མེད་པའི་སྤུ་གུ་དེ་ཚོ་གི་སློབ་ཚན་ཁྲག་ཁྲག་ཁྲག་གནང་འགྲོ་དུས་སྐབས་ཨ་ཚོ་ཁོང་ཚོ་རང་བཞིན་གྱི་ང་ཚོ་དེ་སློབ་ཚན་དེ་འདྲས་རང་བྱེད་དགོས་འདུག་བསམ་པའི་གི་དཔེ་བཟང་པོ་ཅིག་དཔེ་མི་སྲིད་ཡར་རྒྱས་འགྲོ་གི་འདུག་ཞུ་ཡིན། རྒན་ཚེ་རིང་སྒྲོལ་མ་ལགས་ལ་དྭགས་བོད་ཁྱིམ་སློབ་གྲྭར་ཕྱག་ལས་གནང་ནས་ལོ་35ཕྱིན་པའི་བརྒྱུད་རྒན་ལགས་ཀྱིས་སྔ་སྣུར་རྩ་དགོངས་ཞུས་རྗེས་དམིགས་བསལ་ཁྱིམ་ཚང་ནང་འདས་པའི་ལོ་གཉིས་ནས་བཟུང་དང་དུ་བླངས་ནས་གླ་ཕོགས་མེད་པར་བོད་ཁྱིམ་ལ་ད་དུང་ཡང་ཞབས་ཞུ་སྒྲུབ་བཞིན་འདུག། དེ་རྒྱུ་མཚན་ཅིའི་ཕྱིར་ཡིན་པའི་ཐོག་རྒན་ལགས་ཀྱིས། དང་བླངས་ནས་བྱེད་ཀྱི་ཡོད། གང་ཟེར་ན་གཅིག་ལ་ད་སློབ་ཚན་མ་ཤེས་པའི་དཀའ་ངལ་ཡོད་དུས་ག་ལ་འདི་ལ་ཨ་ནི་ང་ཚོ་གི་ད་སོ་སོ་གི་གཅིག་སློབ་ཁྲིད་བྱས་ནས་སྤུ་གུ་འདི་ལ་ཏོག་ཙམ་ཤེས་འགྲོ་བ་དང་ཕན་ཐོགས་ཀྱི་ཡོད་ན་ ད་འདི་དངོས་གནས་ལ་ཕན་ཕར་ཕྱོགས་མི་གཞན་ད་མི་གཞན་པ་ཅིག་ལ་སློབ་མ་ཅིག་ལ་ཕན་ཐོགས་ཀྱི་ཡོད་དུས་ག་ལ་ཨ་ནི་ཁོང་ཚོ་མི་ཚེ་ད་ལྟ་གཞི་ནས་སྐྱེལ་གྱི་རེད། དེང་སང་གི་དུས་ཚོད་ལ་སྤུ་གུ་ཚང་མ་སློབ་ཚན་ཡོད་ཉོན་ཤ་རྒྱག་རེད། འདི་བྱས་ནས་ཨ་ནི་ཁོ་ལ་གི་མི་དང་དཔེ་བའི་གི་ཁོ་རང་གི་རིག་པ་ལ་དཔེ་བའི་གི་སློབ་ཚན་ག་འདྲས་ཅིག་ཤེས་ཡོད་ད་ཤེས་ཀྱི་ཡོད་ན་འདི་བྱས་ནས་ཐབས་ལམ་འདི་འདྲས་ཅིག་བསམ་བློ་བཏང་ནས་ངའི་ལས་ཀ་འདི་ང་ད་ལྟ་མུ་མཐུད་ནས་བྱེད་ཡག་གི་འདོད་པ་ཡོད་ཅེས་འདི་འདྲས་བྱས་ནས་ངས་ཁས་ལེན་ཞུས་པ་ཡིན། དེ་ཡང་གཙོ་བོ་བོད་པའི་སྤྱི་ཚོགས་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་སུ་དགེ་རྒན་གནང་མཁན་དཀོན་པོ་ཡོད་པ་དང་། དེ་བཞིན་ལ་དྭགས་འདྲ་བའི་ས་ཕྱོགས་ཁུག་ཀྱོག་སུ་ས་གནས་གཞན་ནས་དགེ་རྒན་ཕེབས་མཁན་དཀོན་པོ་ཡོད་དུས་སྐུ་མདུན་གྱི་བཀའ་བཞིན་ས་ཕྱོགས་གང་དུ་དགོས་མཁོ་ཡོད་པ་དེར་ཕྱག་ལས་གནང་གི་ཡོད་པ་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཧང་སང་ཡས་དཀོན་པོ་དཀོན་པོ་བྱས་བྱས་ནས་ཨ་ནི་ང་ཚོ་ད་ལྟ་དེ་ལ་ད་དམིགས་བསལ་སློབ་གྲྭ་དང་པོ་ཚུགས་དུས་ཙམ་པ་ལ་ཨ་ནི་དགེ་རྒན་དེ་འདྲའི་མཐུན་འགྱུར་དེ་འདྲའི་མེད་ཙང་ཨ་ནི་ང་ཚོ་སྔོན་འགྲོ་དང་ཨ་ནི་འབྲེལ་བ་ཚ་བོ་ཡོད་དུས་ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་འབོད་སྐུལ་ཅིག་ཞུས་བྱས་བྱས་ནས་ཨ་ནི་ང་འདུག་སེ་བྱས་བྱས་ནས་ག་རེ་ཟ་ཁས་ལེན་རྒྱུ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་གི་ཁས་ལེན་ཡ་གི་ད་འདུན་པ་དེ་ག་འདྲས་སླེབས་ཡོད་འདུག་ཟེར་ན་ཨ་ནི་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་སོ་སོ་དེ་ལ་སྔོན་འགྲོ་གི་དགེ་རྒན་ཅིག་ཆགས་ཏེ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ས་ཆ་སྐོམ་ས་ལ་ཨ་ནི་བྱེད་ས་མེད་ས་ལ་ཨ་ནི་བྱེད་དགོས་རེད་ཟེར་ནས་བཀའ་གནང་གི་ཡོད་རེད། འོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ལ་ཨ་ནི་འདི་བྱས་ནས་ཨ་ནི་ངེད་ཀྱིས་ཁས་བླངས་ནས་ཨ་ནི་སྔོན་འགྲོ་དང་ཨ་ནི་ཁོང་ཚོ་ད་ལྟ་དམིགས་བསལ་སློབ་གྲྭ་སྤུ་གུ་དགོས་མཁོ་ཅན་ད་ལྟའི་རིང་ལ་ཨ་ནི་འདུག་སེ་བྱས་ནས་ཁས་ལེན། སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ནང་དུ་བཀག་ནས་མ་བོར་བར་དམིགས་བསལ་ཁྱིམ་ཚང་ནང་བཏང་རྗེས་ཁོང་རྣམས་ལ་སྤྱི་ཚོགས་དང་འདྲིས་ཐབས་བྱེད་རྒྱུ་གལ་ཆེན་པོ་ག་ཚོད་ཡིན་པའི་ཐོག་དམིགས་བསལ་ཁྱིམ་ཚང་རང་གི་སློབ་ཕྲུག་རྣམས་ལོ་རེ་བཞིན་ཡར་རྒྱས་གང་འདྲ་འགྲོ་ཡོད་པའི་ཐོག་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ལྟར་གསུངས་བྱུང་། སོ་སོ་ཕ་མས་ཀྱིས་ཉར་བསྡད་ན་ག་རེ་མཐོང་གི་རེད་ཟེར་ན་ཁོང་ཚོ་དེ་གྱང་ལ་ནང་གི་རྩིག་པ་འདི་ཟུར་བཞི་འདི་མཐོང་གི་རེད། ཨ་ནི་སོ་སོ་ཕ་མ་འདི་མཐོང་གི་རེད། ཨ་ནི་སོ་སོ་སྤུན་ཀྱག་དང་འདི་མ་གཏོགས་ཀྱི་སོ་སོ་ནང་འདི་མ་གཏོགས་ཁོང་ཚོ་ལ་གད་ཁུག་ཅིག་ལག་པ་ལ་འཆང་ཡ་དང་ཅིག་མིག་མཐོང་ཡ་དང་དེ་འདྲ་གད་ཁུག་ཅིག་ཡོད་མ་རེད་པ། འདི་མེད་དུས་ག་ལ་ཁོང་དེ་ལ་ཡོང་བ་ཡིན་ན་ད་དེ་ལ་ང་ཚོས་སློབ་ཚན་འདྲ་མི་འདྲ་སློབ་ཁྲིད་བྱས་ཡོད་རེད། ཨ་ནི་ཁྱིམ་ཚང་ལ་སྤུ་གུ་ཁོ་རང་ཚོ་མ་འདྲ་མ་འདྲ་ཁོ་རང་ཚོ་སླེབས་ཡོང་གི་ཡོད་རེད། འདི་ནང་བཞིན་ཁོ་རང་ཚོ་སྤུ་གུ་ད་གཉིས་གསུམ་བཞི་ལྔ་ན་ག་ཚོད་ཡིན་ན་ཁོང་ཚོ་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་མཉམ་དུ་ལ་དེ་ཡ་དེ་དཔེ་དགའ་བོ་ཡོད་རེད། ཨ་ནི་ཁོ་རང་ཚོ་རྒན་པ་དེ་ཚོ་གི་ཆུང་བ་ཡིན་མདོག་མདོག་བྱས་ནས་དཔེ། རྒན་པ་དེ་ཚོ་གི་ཆུང་བ་ལ་འཇམ་པོ་བྱེད་ཡ། ཆུང་བ་དེ་ཚོ་གི་རྒན་པ་ལ་ཨ་ཅག་ཅོ་ཅོ་ཟེར་ནས་བརྩི་ཡ་གི་ཁོ་རང་ཚོ་དཔེ་སྐྱིད་སྣང་དང་དེ་ཚོར་བ་དཔེ་མི་སྲིད་སྐྱིད་པོ་འདུག། དམིགས་བསལ་ཁྱིམ་ཚང་འཛུགས་པ་ནས་བཟུང་སློབ་ཕྲུག་རྣམས་ལ་ཉིན་མཚན་མེད་པར་གཟིགས་རྟོག་བྱམས་སྐྱོང་གནང་མཁན་རིག་འཛིན་སྒྲོལ་མ་ལགས་འདས་པའི་ལོ་16་ནས་བོད་ཁྱིམ་ནང་ཁྱིམ་ཚང་གི་ཨ་མ་ལགས་ཀྱི་ཕྱག་ལས་གནང་བཞིན་པ་རེད་འདུག། ཡང་ཁྱིམ་ཚང་གཞན་དང་མི་འདྲ་བར་དམིགས་བསལ་ཁྱིམ་ཚང་ནང་ཁོང་གིས་ཕྱག་ལས་གནང་བའི་བརྒྱུད་ཉམས་མྱོང་དུ་འདི་ལྟར་གསུངས་བྱུང་། ད་ལས་ཀ་ཚང་མ་ད་ཁྱིམ་ཚང་ཡིན་ན་སྤུ་གུ་གསོ་གི་ར་ངེད་ལ། ད་ང་ཏང་ནང་གང་ཚང་ཕོག་ཏུ་གྱེན་ལ་ཡི་ག། ཕྱི་ལོགས་སྒེར་ཆགས་ཡ་དང་དེ་ཁ་ལག་བཟོ་ཡ་དང་སྤུ་གུ་དེ་སྤུ་གུ་བཀྲུ་ཡ་དང་དེ་ཕར་ཕྱོགས་ལ་བཀྲུ་ཡི་དུག་ལོག་བཀྲུ་ཡ་དང་ད་ཁོ་འདི་ཚང་མ་གང་ཚང་ང་ཏང་ན་ཕོག་ཏུ་གྱེན་ལ་དེ་ང་ཏང་ན་འགན་ཅིག་ཕོག་པ་ནོ། ད་ལས་ཀ་ད་ང་ཞེ་དྲག་འདི་ཁག་པོ་ཚོར་མེད་ར་གྱེན་ལ་པ་ཚོར་མེད་ར། ང་རང་དེ་ཁོ་ན་ཚ་མ་འོང་ན་ང་ལས་ཀ་ཁག་པོ་མ་ཚོར་མེད་ར་གྱེན་ལ། ཀ་ཚིག་བཅོས་ན་ང་ལས་ཀ་ཁག་པོ་ཚོར་མེད་ར། ང་ཀ་ཕྲུ་གུ་ན་ན་ནང་དེ་སེམས་ཁྲལ་ཡོང་ར་གྱེན་ལ། ཕྲུ་གུ་ན་ན་པེ་དེ་ཚ་ན་ངས་ཁོ་རང་ཁོ་མེད་ར་གྱེན་ལ། ཕྲུ་གུ་ན་སོང་དེ་འདི་ཀ་ཁུར་ནས་ཁུར་ནས་ཁོ་རང་ནམ་ལངས་འདུག་ཕྲུ་གུ་སྐྱུག་པ་སྐྱུག་ས་ན་གྱེན་ལ་ལ་འོང་གྱེན་ལ། སློབ་གྲྭ་སྨན་ཁང་ལ་མཚན་ལ་འགྲོ་ཡ་མེད། མཚན་ལ་ད་འགྲོ་ཡ་ཡོད་རེད་གྱེན་ལ། དེ་གོང་ད་འདི་ང་ར་སྨན་འདྲ་བོ་བཏང་ནང་ཁོ་རང་བཞིན་ནས་ཡང་སྐྱུག་མཁན་འདྲ་བོ་ཅིག་འདུག་ཨ་གྱེན་ལ། མར་ཙི་འདུག་ད་སྨན་བཏང་ནང་སྐྱུག་པ་འདྲ་བོ་ཅིག་སྐྱུག་འདུག་གྱེན་ལ་མར་ཙི། རིག་འཛིན་སྒྲོལ་མ་ལགས་ཀྱིས་མུ་མཐུད་དམིགས་བསལ་ཁྱིམ་ཚང་ནང་ཕྱག་ལས་གནང་བའི་བརྒྱུད་རང་སྒེར་གྱི་མི་ཚེ་ལ་ག་ཚོད་འགྱུར་བ་འགྲོ་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། མི་གཤིས་འཇམ་པོ་ཅིག་མི་ཆོག་གོ་འདུག་གྱེན་ལ། ཚ་དྲག་འདྲ་བོ་ཆོག་གོ་མི་འདུག་ཁོང་དུག་ལོག་ཁོ་ནང་ག་ལེ་ག་ལེ་མིན་གོང་ཐུབ་མི་འདུག་གྱེན་ལ། ཁ་ལག་ཞལ་ལག་ཆུ་ནང་ག་ལེ་ག་ལེ། དེ་ཁོང་ཕར་ཕྱོགས་འགྲོ་ནང་ག་ལེ་ག་ལེ་བྱ་མི་ནི་པ། ད་ཁོ་རང་ང་ཏང་འདི་ཙི་ཅིག་གཤིས་འཇམ་པོ་མ་བཅོས་ན་ཁོང་ཡོང་ས་མི་འདུག་གྱེན་ལ་འདི་ག། དམིགས་བསལ་ཁྱིམ་ཚང་གི་ཨ་མ་ལགས་གཞན་ཅིག་བཀྲ་ཤིས་ཕུན་མོ་ལགས་རེད་འདུག་པས། ཁོང་གིས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་ལྟ་སྐྱོང་བྱེད་རྒྱུ་ཐོག་མ་ཆོས་ཤིག་ལ་ངོས་འཛིན་བྱས་ནས་དེང་སང་སྐྱིད་པོ་ཞེ་དྲག་ཡོད་པ་གསུངས་བྱུང་། བོད་པའི་སྤྱི་ཚོགས་ནང་སྨན་པ་འདྲ་མིན་ཡོད་པ་རྣམས་ནས་མཚམས་རེ་དམིགས་བསལ་སློབ་གྲྭར་ཕེབས་རྗེས་སློབ་ཕྲུག་རྣམས་ཀྱི་འཕྲོད་བསྟེན་ལ་ལམ་སྟོན་གནང་བར་ད་བར་ཕན་པོ་བྱུང་ཡོད་པ་དང་། དེ་བཞིན་མུ་མཐུད་མང་དུ་བྱུང་ན་ཕན་ཐོགས་པོ་བྱུང་ཡ་ཡོད་པ་ཐོག་ལ་དྭགས་བོད་ཁྱིམ་དམིགས་བསལ་སློབ་གྲྭའི་སློབ་ཕྲུག་རྣམས་ལ་དམིགས་སུ་རང་གི་འཕྲོད་བསྟེན་གནས་སྟངས་དང་བསྟུན་ལམ་སྟོན་གནང་མཁན་སྤྱི་སྤྱོད་གསོ་ཐབས་མཁས་པ་ཌོག་ཊར་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ད་ལྟའི་ཆར་དམིགས་བསལ་སློབ་ཕྲུག་རྣམས་ཀྱི་ལུས་སྦྱོང་བྱེད་ཡ་ཚང་མ་ཁྱིམ་ཚང་རང་གི་ནང་དུ་བྱེད་ཀྱི་ཡོད་དུས། ཕུགས་སུ་ལུས་སྦྱོང་ཁག་ཅིག་ཕྱི་ལོགས་སུ་བྱེད་རྒྱུའི་མཐུན་རྐྱེན་ཡོད་ན་སློབ་ཕྲུག་རྣམས་ལ་ཕན་པོ་ཡོང་བ་དང་། ཡང་ད་ལྟ་ཡོད་པའི་ལུས་སྦྱོང་ཡོ་བྱད་མང་ཆེ་བ་ཞིག་མི་ཆེན་པོའི་ཡིན་དུས། དམིགས་བསལ་སློབ་ཕྲུག་རྣམས་ལ་ཕྲུ་གུའི་ཚད་ཀྱི་ལུས་སྦྱོང་ཡོ་བྱད་ཡོད་ན་ཕན་པོ་ཡོད་པ་སྨན་པ་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ཡང་ལ་དྭགས་སུ་དགུན་དུས་སྐབས་གནམ་གཤིས་གྲང་མོ་ཡོད་དུས་ཁྱིམ་ཚང་ནང་གི་ཚ་གློག་གི་སྣུམ་གྱི་འགྲོ་གྲོན་ཧ་ཅང་ཆེན་པོ་ཡོད་པ་དེ་གཞུང་གི་བཀའ་འཁྲོལ་ཡོད་པ་དེ་ཡང་འདང་གི་མེད་དུས་སྣུམ་གྱི་དགོས་མཁོ་ཡོད་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་གཙོས་ལས་བྱེད་པ་ཡོངས་ཀྱིས་གསུངས་བྱུང་། ཡང་མ་འོངས་པར་ལ་དྭགས་བོད་ཁྱིམ་སློབ་གྲྭར་དམིགས་བསལ་ཁྱིམ་ཚང་འདི་ཉིད་ཡར་རྒྱས་གཏང་རྒྱུ་ཡིན་པའི་ཐོག་སློབ་གྲྭའི་ངེས་སྟོན་པ་མཁན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་བྱུང་། འདི་ཁྱིམ་ཚང་གཅིག་བྱས། ཨ་ནི་འདི་འགྲམ་དེ་འཛིན་ཁང་དེ་བྱས། ད་ད་ལྟ་ཕ་གི་འདི་ཚུར་ཕྱོགས་ཟུར་ཞིག་འདུག་འདི་མ་འོངས་པ་ལ་ཨ་ནི་ཡང་བསྐྱར་ག་ཁྱིམ་ཚང་གཅིག་གྱུར་ཡ། འདི་བར་དེ་ལ་ང་ཚོས་ཀྱི་ག་རེ་ལབ་དགོས་རེད། ད་ཨར་ཊི་གེ་ལེ་རི་འདྲ་པོ་ཅིག་ཁོ་རང་ཚོས་ཀྱི་ལག་པས་བཟོས་ནས་ཨ་ནི་འདི་གྱད་དེ་ཅིག་ཡང་ཕྱི་ལོགས་ལ་འགྲེམས་སྟོན་བྱས། སྤུ་གུ་སོ་སོ་གི་ལག་རྩལ་སྦྱང་ཡ། ཨོ་དེ་འདྲས་ཀྱི་ལས་གཞི་རེད། བོད་པའི་སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་མི་རྣམས་ལ་སྣང་མེད་ཚིག་འདྲ་མིན་བཀོལ་བ་དེ་ནོར་གྱི་ཡོད་པ་དང་། ཁོང་ཀུན་ལ་ཡིན་གཅིག་མིན་གཉིས་དམིགས་བསལ་དགོས་མཁོ་ཅན་རང་གསུང་དགོས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་མི་མང་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་ཐུག་ག་ཡོད་མ་རེད། གཉིས་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་ནས་ང་དེ་གི་ད་ཕ་ཚོར་བ་དང་ཕ་ནས་ནི་ད་སློབ་སྦྱོང་ཟླ་བ་2་དང་ཕྱེད་ཀ་འདྲ་བོ་ཅིག་གི་བྱེད་པའི་ཉམས་མྱོང་དང་དེ་བྱས་བྱས་ནས་ཨ་ནི་དབང་པོ་སྐྱོན་ཅན་ཟེར་མཁན་གྱི་ཚིག་དེ་ཁྱོན་ནས་བེད་སྤྱོད་བཏང་མ་གནང་རོགས་གནང་ཟེར། ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་དེ་མིན་ནས་ཨ་ནི་དམིགས་བསལ་སྤུ་གུ་ཟེར་ནས་ཨ་ནི་བེད་སྤྱོད་བཏང་རོགས་གནང་། ལ་དྭགས་ས་གནས་སུ་དམིགས་བསལ་དགོས་མཁོ་ཅན་སུ་ཞིག་ཡོད་ན་གཟིགས་རྟོག་གནང་མཁན་ཚོགས་པ་འདྲ་མིན་ཡོད་ན་ཡང་། སློབ་གྲྭ་ཞིག་གི་ནང་མཐུན་རྐྱེན་འཛོམས་པ་སློབ་ཕྲུག་གཞན་དང་མཉམ་སློབ་སྦྱོང་གནང་རྒྱུའི་གོ་སྐབས་ཡོད་པ་དང་མཉམ། རང་སྒེར་གྱི་འཕྲོད་བསྟེན་དང་མཐུན་ལྟ་རྟོག་བྱེད་མཁན་ལོགས་སུ་ཡོད་པ་ནི་ལ་དྭགས་བོད་ཁྱིམ་སློབ་གྲྭ་གཅིག་པུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།